ཨོ་ལ་ཁ་ནང་ལ་བཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཨ་ནི། རྒན་བློ་ཤག་ལགས་ཀྱིས་ནི་དེ་རིང་གི་གོ་སྐབས་འདི་གནང་བ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ལ་ཁ་ནང་ལ་བཞུགས་པའི་མཁས་དབང་རྣམ་པ་ལ་ད་དེ་འདྲའི་གི་ད་དགོས་པ་གང་ཡོད་མ་རེད་དེ། ཨ་ནི་ཨོ་ང་རང་ཚོ་ལ་ད་སྦྱོང་བརྡར་ཐེབས་ཡག་ཆེད་དུ་འདི་ནང་ལ་གཏམ་བཤད་ཅིག་བྱས་ན་ཡག་པོ་འདུག་ཟེར་ནས་གསུངས་པ་སོང་ཙང་། ཨོ་ད་དེ་རིང་ངས་ད། ཨོ་ད་ཡིད་མངོན་གྱི་སྐོར་ལ་ཨ་ནི་གཏམ་བཤད་མདོར་བསྡུས་ཤིག་ཞུ་ཡ་ཡིན། ཨ་ནི་ད་གཏམ་བཤད་མ་བྱས་སྔོན་དེ་ལ་ད་ཡིད་མངོན་ཟེར་ཡ་ཅིག་རེད་བ། ང་ཚོ་ཡིད་ཀྱི་མངོན་སུམ་ཟེར་ཡ་དེ། དེ་ཧ་གོ་དགོས་ཡ་དེ་ད་དང་པོ་གི་ད་གལ་ཆེ་ཤོས་འདྲ་བོ་དེ་རེད་བ། ཨོ་ཡིད་ཀྱི་མངོན་སུམ་ཟེར་དེ་ད་ག་འདྲས་ཅིག་ལ་ཟེར་གྱི་འདུག་ཟེར་ན། ད་དབང་ཤེས་ལས་དབང་པོའི་མངོན་སུམ་ལས་གཞན་པ། ང་ཚོ་གི་ད་རྣ་བའི་གི་སྒྲ་ཐོས། ཨ་ནི་མིག་གིས་མཐོང་། ཨོ་ལུས་ཤེས་ག་རེ་ཟེར། ལུས་ཤེས་ཀྱི་ད་རེག་བྱ་མྱོང་ཟེར་ནས་ད་དེ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། ད་ཡིད་ཀྱི་མངོན་སུམ་གྱི་ད་དེ་ཚོ་ལ་དབང་བྱེད་ཚུལ་འདྲ་བོ་དེ་རེད་བ། ད་དབང་པོའི་མངོན་སུམ་དེ་ཁོ། དབང་པོའི་མངོན་སུམ་གྱིས་ད་མཐོང་བ་དང་ཐོས་པ་དེ་ང་ཚོ་ཡོངས་སུ་གྲགས་བསྡད་ཡོད་རེད། ད་དེ་ལ་ཡང་ཡིད་ཀྱི་མངོན་སུམ་གྱིས་དབང་བྱེད་ཀྱི་ཡོད་རེད་པས་ཟེར་ནས། ད་དེ་ང་ཚོ་དེང་སང་ཚན་རིག་པ་དེ་ཚོ་བཤད་ན་མ་ནི་ཡར་ལ་ག་རེ་ཟེར་དགོས་རེད། རྩ་དེ་འདྲའི་གཅིག་གི་ཀླད་པ་ལ་ཡར་བརྡ་སྤྲད་པའི་བཟོ་འདྲ་བཤད་ཀྱི་འདུག་ཨོ་དེ་གི་བཟོ་འདྲ་ཅིག་རེད་བ། ད་ང་ཚོ་དབང་པོའི་མངོན་སུམ་འདི་དག་ང་ཚོ་ཚང་མ་གིས་ཧ་གོ་བསྡད་ཡོད་རེད། མིག་གིས་མཐོང་། རྣ་བས་ཐོས་ཟེར་ནས་ཡོངས་གྲགས་རེད་བ། འོ་ད་དེ་གི་ཡར་བརྡ་སྤྲད་ས་གི་ཡིད་ཀྱི་མངོན་སུམ་ཟེར་མཁན་ཅིག་ཡོད་རེད་པས། ད་ཡིད་ཀྱི་མངོན་སུམ་རེད་བ། འོ་ནི་གལ་སྲིད་ཡིད་ཀྱི་མངོན་སུམ་དེ་ཡོད་པ་ཡིན་ན། འོ་དེ་ཚད་མ་རེད་པས་འདྲ་བོ་ཟེར། ད་དེ་དེ་རིང་གི་བརྗོད་གཞི་འདྲ་བོ་དེ་གཙོ་བོ་དེ་རེད། འོ་ད་ངས་དེ་སྐོར་ལ་དེ་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། འོ་ད་དེ་བྱས་ཡོང་དུས་ག་ལ་ད་ལྟ་སྤྱིར་བཏང་ང་ཚོ་ད་བོད་ཀྱི་ཚད་མ་དེ་རྒྱ་གར་ནས་མར་དར་བ་སོང་ཙང་། རྒྱ་གར་མཁས་པའི་གི་ལུགས་ལ་ཡ་ཁུངས་གཏུགས་ཡོད་རེད་བ། འོ་ད་ཡིན་པ་ཡིན་ན་ད་ད་ལྟ་ངེད་ཀྱི་དཔྱད་པ་བྱེད་ས་དེ་བོད་ཀྱི་མཁས་པ་རང་ལ་དཔྱད་པ་བྱས་ཡོད་རེད། རྒྱ་གར་མཁས་པ་དེ་འདྲ་དེ་ཚོ་གིས་ག་འདྲས་གསུང་གི་འདུག་ཟེར་ནས་བོད་མཁས་པ་ཁོ་རང་ཚོ་གིས་འགྲེལ་བཤད་བརྒྱབ་པ་གཞི་བཞག་བྱས་ནས་རེད་བ། འོ་དེ་འདྲ་རེད། ཨ་ནི་ད་རྒྱ་གར་གྱི་མཁས་པ་ད་ཚད་མ་ང་རང་ཚོ་གི་ཁུངས་གཏུགས་ས་ད་ཡོད་ན་མེད་ན་འདྲ་བོ་གི་གསུམ་བཞི་ཙམ་ཡོད་རེད། ད་ཡང་དེ་ལ་བོད་ལ་ཡང་ང་ཚོ་ཚད་མ་སྔ་རབས་པ་དང་ཚད་མ་ཕྱི་རབས་པ་ཟེར་དེ་འདྲ་ཡོད་རེད་བ། ཧོ། ལོ་ཙཱ་བ་བློ་ལྡན་ཤེས་རབ་རེད། འོ་དེ་ནས་མར་བརྒྱུད་པ་དེ་ལ་ཚད་མ་སྔ་རབས་པ་བྱས། ཨ་ནི་རྗེ་བཙུན་ས་པཎ་ནས་མར་བརྒྱུད་པ་དེ་ལ་ཚད་མ་ཕྱི་རབས་པ་རེད་བ། འོ་དེ་འདྲ་བྱས་ནས། ཨ་ནི་རི་བོ་དགེ་ལྡན་པ་འདྲ་བོ་ཡིན་མ་ནི་ཚད་མ་སྔ་རབས་པ། འོ་ལོ་ཙཱ་བ་བློ་ལྡན་ཤེས་རབ་ནས་མར་བརྒྱུད་པ་སོང་ཙང་། ཨ་ནི་རྗེ་བཙུན་ས་པཎ་ནས་མར་བརྒྱུད་པ་ས་སྐྱ་དང་ཨ་ནི། འོ་ང་ཚོ་རྙིང་མ་ཟེར་བ་རེད་བ། འོ་འཇུ་མི་ཕམ་ལ་སོགས་པ་དེ་ཡང་ཚད་མ་ཕྱི་རབས་པ། འོ་དེ་ནི་འདྲ་བོ་ཞིག་བྱེད་ཀྱི་འདུག་འོ་དེ་ནི་འདྲ་བོ་ཞིག་རེད། ད་ཚད་མ་སྔ་ཕྱི་གཉིས་ཀྱི་འདོད་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ད། ཨ་ནི་ད། ཨ་ནི་ཡང་ང་ཚོ་ཀརྨ་པ་ཆོས་གྲགས་རྒྱ་མཚོ་འདྲ་བོ་ཡིན་པ་ཡིན་ན་ཁོ་གཉིས་ཀ་གི་ལུགས་ལས་ཏོག་ཙམ་ཐ་དད་འདྲ་བོ་ཞིག་ཆགས་ནས། འོ། རྒྱན་མཁན་པོའི་གི་རྗེས་སུ་འབྲངས་ནས་ཚད་མ་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ག་ལ་ཡང་ཁོ་རང་དཔེ་རྣམ་གཞག་ལོགས་ཀ་ཞིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་ད་ལྟ་སྐབས་སུ་བབ་པ་དེ་ལ་ད་ཚད་མ་སྔ་རབས་པ་གི་ཁུངས་གཏུགས་ས་འདྲ་བོ་དེ་སློབ་དཔོན་ཆོས་མཆོག་བྱས། ཨ་ནི་ཚད་མ་ཕྱི་རབས་པ་གི་ཁུངས་གཏུགས་ས་གཙོ་བོ་དེ་བྲམ་ཟེ་ཆེན་པོ་ཟེར་ཡ་དེ། ཨ་ནི་བྲམ་ཟེ་ཤངྐ་ནནྡན་ཟེར་མཁན་ཞིག་འདུག་འོ་ཁོང་རེད་དོ། འོ་ཁོང་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད། ཨ་ནི་ཀརྨ་པ་ཆོས་གྲགས་རྒྱ་མཚོ་འདྲ་བོ་ཡིན་པ་ཡིན་ན་རྒྱན་མཁན་པོ་པཎ་སློབ་ལ་གཏུགས་ཡོད་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་སྐབས་སུ་བབ་པ་ངེད་ཀྱིས་བཤད་ཡ། ཡིད་ཀྱི་མངོན་སུམ་ཚད་མ་ཡིན་མིན་སྐོར་ལ་ཨ་ནི་ཀརྨ་པ་ཆོས་གྲགས་རྒྱ་མཚོ་གིས། ཨོ། ཚད་མ་ནང་ལ་དེ་འདྲའི་རྒྱས་པོ་ཞིག་གསུངས་མི་འདུག་འོ་དེ་ཡིན་དུས་ག་ལ་དམིགས་བསལ་གྱི་དེ་སྒང་ལ་དཔྱད་པ་བྱས་མ་བྱུང་། རོ། དེ་རྒྱན་མཁན་པོ་རྒྱན་མཁན་པོ་ཟེར་ནས་རྒྱན་མཁན་པོ་དེ་ང་ཚོ་ད་ཡོངས་གྲགས་ལ་ཅིག་མིང་འདྲ་བོ་ཅིག་བསམ་བློ་བཏང་བསྡད་འདུག་རྒྱན་མཁན་པོ་ཟེར་མཁན་དེ་ཁོང་ཚད་མ་རྒྱན་མཛད་པ་སོང་ཙང་ཨ་ནི་རྒྱན་མཁན་པོ་པཎ་སློབ་ཟེར་ནས་ཞུ་གི་ཡོད་ས་རེད། རྒྱན་མཁན་པོའི་མིང་དེ་ཆོས་འབྱུང་སྦས་པ་ལབ་ཀྱི་འདུག་ཆོས་འབྱུང་སྦས་པ། ཡིན་པ་ཡིན་ན་ད་ཁོང་གི་ད་ལྟ་ཡིད་ཀྱི་མངོན་སུམ་དེ། ཨོ། ཏོག་ཙམ་ལོགས་ཀ་ཞིག་ཡོད་རེད། ད་དེ་སྐབས་སུ་བབ་པ་དེ་ལ། དམིགས་བསལ་གྱི་ཞེ་དྲག་ང་ཚོ་བོད་ཀྱི་མཁས་པའི་གི་གཞུང་ལ་གཏུགས་ནས་དཔྱད་པ་བྱེད་ཡ་མ་བྱུང་ཟེར་ནས་ཞུ་ཡ་ཡིན། ཨོ་ད་ཚད་མ་ད་ཡིད་ཀྱི་མངོན་སུམ་དེ་སྐྱེ་གི་ཡོད་རེད་པས་ཟེར་དུས་སྒང་ལ་ད་མཁས་པ་ཚང་མ་ཡོངས་གྲགས་འདྲ་ཞིག་རེད་ད། ཨ་ནི་སློབ་དཔོན་ཆོས་མཆོག་གི་རྗེས་འབྲང་ཡིན་པ་ཡིན་ན་རེད། བྲམ་ཟེ་ཆེན་པོ་ཤངྐ་ནནྡའི་རྗེས་འབྲང་ཡིན་པ་ཡིན་ན་རེད། ཨ་ནི་རྒྱན་མཁན་པོ་ཆོས་འབྱུང་སྦས་པའི་གི་རྗེས་འཇུག་ཡིན་པ་ཡིན་ན་རེད། ཚང་མ་གི་ཡིད་ཀྱི་མངོན་སུམ་དེ་སྐྱེ་གི་ཡོད་པ་དེ་ད་གཞི་བཞག་བྱེད་ཀྱི་ཡོད་རེད་ར། ད་ཡིད་ཀྱི་མངོན་སུམ་དེ་ག་འདྲས་སྐྱེ་གི་ཡོད་རེད་ཟེར་གྱི་རེད་བ། ད་དཔེ་ཆ་བཞག་ན། མིག་གིས་ཨ་ནི་ང་ཚོ་ཅོག་ཙེ་འདྲ་བོ་ཅིག་ལ་ཕར་ལྟ་བའི་སྐབས་སུ། མིག་ཤེས་ཀྱི་མིག་གི་ད་དབང་པོའི་ཤེས་པ་སྐད་ཅིག་དང་པོ་དེ་སྐྱེ་བ་དང་སྐྱེ་གི་རེད་པས། ཨ་ནི་དང་པོ་སྐྱེ་བ་དེ་གི་རྗེས་ལ་ག་ལེ་བྱས་ནས་སྐྱེ་གི་རེད་པས། ཨ་ནི་ག་འདྲས་རེད་ཟེར་དུས་ད་དེ་ལ་ལན་རྒྱག་སྟངས་འདྲ་བོ་དེ་མ་འདྲ་བ་གསུམ་ཆགས་བསྡད་ཡོད་རེད། རྒྱན་མཁན་པོ་ཆོས་འབྱུང་སྦས་པ་གི་ལུགས་བྱས་པ་ཡིན་ན། དང་པོ་དབང་ཤེས་ཀྱིས་སྐྱེ། མིག་གིས་ཅོག་ཙེ་ལ་ལྟ་བཞིན་པའི་སྐབས་ལ། དབང་པོའི་ཤེས་པ་ད་ཅོག་ཙེ་གི་དབང་ཤེས་དེ་སྐྱེ་གི་རེད་བ། ཅོག་ཙེ་མཐོང་བའི་གི་དབང་ཤེས་དེ། དེ་སྐྱེ་བའི་གི་སྐད་ཅིག་དང་པོ་དེ་རེད་བ། སྐད་ཅིག་ཐུང་ཐུང་ཞིག་རེད་བ། སྐད་ཅིག་དང་པོ་དེ་འགག་ཡོང་དུས་སྒང་ལ་ཨ་ནི་ཡིད་ཀྱི་ཤེས་པ་སྐྱེ་ཡོང་གི་ཡོད་རེད། རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ཡང་སྐད་ཅིག་གཉིས་པ། དབང་ཤེས་སྐད་ཅིག་གཉིས་པ་དེ་སྐྱེ། དེའི་རྗེས་ལ། ཡང་དེའི་རྗེས་ལ་ཡིད་ཤེས་སྐད་ཅིག་དང་གཉིས་པ་ཅིག་སྐྱེ། འོ་དེ་འདྲ་བྱས་ནས་མགོ་དབང་ཤེས་ཀྱིས་བཙུགས། མཇུག་ཡིད་ཤེས་ཀྱིས་བསྡུས་འགྲོ་གི་རེད་ཟེར་གྱི་ཡོད་རེད་ད། སྐད་ཅིག་མ་ལྔ་དྲུག་མ་ལྟ་བ་ཡིན་ན། དཔེ་ཆ་བཞག་ན། ད་ཅོག་ཙེ་གཅིག་ལ་ངེད་ཀྱིས་སྐད་ཅིག་གཅིག་ལ་ལྟ་ཡོང་དུས་སྒང་ལ་སྐད་ཅིག་གཅིག་ལ་ལྟ་བྱས་ཨ་ནི་མིག་མར་བཙུམ་བཞག་པ་ཡིན་ན་ད་དེ་སྐད་ཅིག་དེ་མར་རྒྱུན་ག་ཚད་སུ་འགྲོ་གི་རེད་ཟེར་ན། སྐད་ཅིག་དེ་མར་རྒྱུན་ལྔ་དྲུག་སུ་འགྲོ་གི་རེད་ཟེར་གྱི་ཡོད་རེད། ཨ་ནི་དབང་ཤེས་དེ་སྐྱེ་བ་དང་དེ་ཕར་འགག་པ་དང་ཡིད་ཤེས་ཅིག་སྐྱེ། ཡང་དབང་ཤེས་ཅིག་སྐྱེ། ཡང་ཡིད་ཤེས་ཅིག་སྐྱེ་ནས་དེ་ནས་མར་བྱས་ནས་སྤེལ་མ་བྱས་ནས། སྤེལ་མ་བྱས་ནས་སྐད་ཅིག་ལྔ་དྲུག་སུ་བར་དུ་འགྲོ་ནས་དེ་འགག་འགྲོ་མེད་པ་ཆགས་འགྲོ་གི་རེད་ཟེར་གྱི་ཡོད་རེད་ད། འོ་དེ་ལ་སྤེལ་མ་སྐྱེ་བ་དེ་བྱས། ད་རྗེ་བཙུན་ས་པཎ་གྱི་ཁུངས་གཏུགས་ས་བྲམ་ཟེ་ཤངྐ་ནནྡའི་གི་ལུགས་བྱས་ན་ག་འདྲས་རེད་ཟེར་ན། དེ་སྤེལ་མ་སྐྱེ་བ་དེ་མ་རེད། ད་ག་འདྲས་རེད་ཟེར་ན། འགྲོས་གསུམ་པ་སྐྱེ་བ། རེད་བ། འོ་འགྲོས་གསུམ་པ་སྐྱེ་བ་རེད། དེ་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། ཨ་ནི། འོ་རིགས་གཏེར་གྱི་ནང་ལ་འདི་འདྲས་གསུངས་འདུག་ཨ། དེས་ན་དབང་པོ་དབང་ཤེས་ཀྱི། རྒྱུ་ཡིན་ཡིད་ཀྱི་རྐྱེན་དུ་འགྱུར། རང་རིག་ཡིན་ཞེས་རྒྱུ་གཞན་མེད། དེས་ན་མངོན་སུམ་འགྲོས་གསུམ་པ། མངོན་སུམ་འགྲོས་གསུམ་པ་ཡིན། དབང་ཤེས་དེ། དེ་གི་དབང་པོ་དེ་དབང་ཤེས་དེ་གི་རྒྱུ་རེད། ཡིད་ཀྱི་རྐྱེན་རེད་ཟེར་དུས་སྒང་ལ། དབང་ཤེས་སྐད་ཅིག་དང་པོ་དེ་དང་ཡིད་ཤེས་སྐད་ཅིག་དང་པོ་དེ་གཉིས་མཉམ་དུ་སྐྱེ་གི་ཡོད་རེད་ཟེར་གི་རེད། རེད་བ། མཉམ་དུ་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། དབང་ཤེས་དེ། དབང་པོ་དེ་དབང་ཤེས་ཀྱི་རྒྱུ་བྱས། ཨ་ནི་ཡིད་ཀྱི་ཤེས་པ་དེ་གི་རྐྱེན་བྱས་ནས། རེད་བ། རྐྱེན་བྱས་ནས། དེ་དང་མཉམ་དུ། ཨ་ནི་ད་ཡིད་ཀྱི་ཤེས་པ་དེ་ཉམས་སུ་མྱོང་བའི་གི་རང་རིག་ཅིག་ཡོད་རེད་བ། རང་རིག། རང་རིག་ཟེར་དེ་ག་རེ་ཟེར་ན་རང་རིག་དེ་ངེས་ཟེར་དེ་ག་ལ་ཤེས་པ་ཁོ་རང་རིག་དེ་ངེས་ཀྱི་རང་རིག། འོ་དེ་བྱས་དེ་ག་ལ་འོ་དེ་གསུམ་དེ་སྐྱེ་གི་ཡོད་པ་སོང་ཙང་འགྲོས་གསུམ་པ་རེད། འོ་དེ་བྱས་དེ། དེ་རྗེ་བཙུན་ས་པཎ་གྱི་ཁུངས་གཏུགས་ས་བྲམ་ཟེ་ཤངྐ་ནནྡའི་གི་ལུགས་དེ་བྱས། ད་སློབ་དཔོན་ཆོས་མཆོག་ཨ་ནི་རྒྱལ་ཚབ་རྗེ་ལ་སོགས་པ་གི་ཁུངས་གཏུགས་ས་གི་སློབ་དཔོན་དེ་སློབ་དཔོན་ཆོས་མཆོག་ལབ་ཀྱི་རེད་བ། འོ་སློབ་དཔོན་ཆོས་མཆོག་གི་ལུགས་ག་འདྲ་རེད་ཟེར་ན་དེ་འདྲ་རང་མ་རེད། རྒྱན་མཁན་པོའི་ལུགས་དེ་མ་རེད། ཨ་ནི་རྗེ་བཙུན་ས་པཎ་གྱི་ཁུངས་གཏུགས་ས་གི་བྲམ་ཟེ་ཤངྐ་ནནྡའི་ལུགས་དེ་མ་རེད། ག་འདྲ་རེད་ཟེར་ན། མིག་གིས་ཅོག་ཙེ་ལ་ལྟ། མིག་གིས་ཅོག་ཙེ་ལ་ལྟ་བའི་གི་སྐད་ཅིག་ཡོད་རེད་བ། འོ་སྐད་ཅིག་དང་པོ་དེ་གི་རྒྱུན་དེ་མར་འགྲོ་ནས་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ནས་མར། རྒྱུན་དེ་མར་ཅིག་འགྲོ་ཡིན་དེ་ལྔ་པ་ཟེར་སླེབས་དེ་ག་ལ་ཨ་ནི་ཁོ་མར་ཤུགས་མར་མེད་པ་ཆགས་འགྲོ་དེ་དེ་ནི་ཡིད་ཤེས་སྐད་ཅིག་སྐད་ཅིག་གཅིག་ཙམ་ལྷང་ཞིག་ཐུང་ཐུང་ཞིག་སྐྱེ་གི་རེད། རེད་བ། འོ་དཔེ་སྐད་ཅིག་མ་ཐུང་ཐུང་ཞིག་འོ་དེ་བྱས་དེ་ག་ལ། འོ་སྐད་ཅིག་དེ་ཡིད་ཤེས་དེ་ག་བ་ལ་སྐྱེ་གི་རེད་ཟེར་ན་ཐ་མ་ལ་སྐྱེ་གི་རེད། རྒྱུན་མཐའ་ལ་སྐྱེ་གི་རེད་ཟེར་གྱི་ཡོད་རེད་ད། འོ་ད་དེ་གི་ཨ་ནི་སྤེལ་མ་སྐྱེ་བ་བྱས། འགྲོས་གསུམ་པ་སྐྱེ་བ་བྱེད། འགྲོས་གསུམ་པ་ཟེར་དུས་སྒང་ལ་མཉམ་དུ་སྐྱེ་མཁན་བྱེད། ཨ་ནི་དབང་ཤེས་ཀྱི་རྒྱུན་མཐའ་ལ་སྐྱེ་མཁན། འོ་དེ་འདྲའི་གི་འདོད་པ་མ་འདྲ་བ་གསུམ་དེ། འོ་དེ་འདྲ་བོ་ངོ་བོ་འདྲ་བོ་དེ་འོ་དེ་འདྲའི་ཅིག་རེད། འོ་དེ་བྱེད་དུས་ད་ང་ཚོ་ཡིད་ཀྱི་མངོན་སུམ། འོ་སྐྱེ་སྟངས་དེ་མདོར་བསྡུས་ཞུས་ཚར་བ་བྱེད་རོགས། ད་ལྟ་རྗེ་བཙུན་ས་པཎ་གྱིས་ད་རྒྱན་མཁན་པོའི་ལུགས་དང་སློབ་དཔོན་ཆོས་མཆོག་གི་ལུགས་གཉིས་ལ་ཕར་དགག་པ་ག་འདྲས་སྐྱོན་གྱི་འདུག་ཟེར་ན། ད་རྒྱན་མཁན་པོས་གི་ག་འདྲས་གསུང་གི་ཡོད་རེད་ཟེར་ན། དང་པོ་དབང་ཤེས་ཅིག་སྐྱེ། དེའི་རྗེས་ལ་ཡིད་ཤེས་ཅིག་སྐྱེ། འོ་དེའི་རྗེས་ལ་ཡང་དབང་ཤེས་ཅིག་སྐྱེ། དེ་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཡིན་པ་ཡིན་ན་ད་རྗེ་བཙུན་ས་པཎ་གྱིས་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་དབང་ཤེས་དེ་ང་ཚོ་ངེས་ཀྱི་འདུག་ཨ། དབང་པོའི་མངོན་སུམ་ཚད་མ་ཡོད་རེད་བ། ཨ་ནི་ཡིད་ཤེས་དེ་ངེས་ཀྱི་མི་འདུག་ཨ། འོ་དེ་མ་ངེས་པའི་གི་རྒྱུ་མཚན་ཡོད་མ་རེད། གལ་སྲིད་དབང་ཤེས་རེ་རེ་གི་རྗེས་ལ་ཡིད་ཤེས་རེ་རེ་སྐྱེ་གི་ཡོད་པ་ཡིན་ན། འོ་དེ་བྱེད་དུས་སྒང་ལ་དེ་འཐད་ཀྱི་མ་རེད། དེ་འགྲིག་གི་མི་འདུག་ཟེར་བ། ཨ་ནི་སློབ་དཔོན་ཆོས་མཆོག་གི་ལུགས་དེ་ག་འདྲ་རེད་ཟེར་ན། དབང་ཤེས་ཀྱི་རྒྱུན་དེ་མར་འགྲོ་ནས་སྐད་ཅིག་ལྔ་ཙམ་མར་འགྲོ། སྐད་ཅིག་ལྔ་ཙམ་འགྲོ་ཚར་དུས་སྒང་ལ་ཨ་ནི་ཡིད་ཀྱི་མངོན་སུམ་ཅིག་སྐྱེ་གི་རེད་ཟེར་གྱི་ཡོད་རེད་བ། ཡིད་ཀྱི་མངོན་སུམ་སྐད་ཅིག་མ་གཅིག་དུས་ཡུན་ཐུང་བའི་ཆ་ནས་ཨ་ནི་ད་ང་ཚོ་ངེས་ཐུབ་ཀྱི་མ་རེད། འོ་དེ་ཟེར་གྱི་རེད། ཡིན་རྒྱུ་ད་སྐད་ཅིག་མ་རྒྱུན་མཐའ་ལ་སྐྱེ་བ། རྒྱུན་མཐའ་དེ་ལ་སྐད་ཅིག་མ་གཅིག་མ་གཏོགས་སྐྱེ་གི་མེད་པ་སོང་ཙང་ང་ཚོ་ངེས་ཐུབ་ཀྱི་མ་རེད་ཟེར་བ། དེ་ལ་རྗེ་བཙུན་ས་པཎ་གྱིས་སྐྱོན་ག་རེ་བཏང་རེད་ཟེར་ན། ཨ་ནི་རྒྱུན་མཐའ་ལ་ག་རེ་བྱས་ནས་སྐྱེ་རེད་ད། ཁྱེད་རང་གི་ལབ་སྟངས་བྱས་པ་ཡིན་ན། དབང་ཤེས་དེ་ཡིན་ནི་མ་ཅོག་ཙེ་འདྲ་བོ་ཞིག་ལ་ཕར་ཅིག་བཏང་ཡོང་དུས་སྒང་ལ་ཅོག་ཙེ་ལྟ་བ་དེ་སྐད་ཅིག་མ་གཅིག་ནས་སྐད་ཅིག་མ་གཉིས་གསུམ་བཞི་ལྔ་ཙམ་བར་དུ་འགྲོ་བཞིན་ནི་ཡིད་ཀྱི་ཤེས་པ་ཅིག་སྐྱེ་གི་འདུག་ཨ། འོ། དང་པོ་སྐད་ཅིག་མ་དང་པོ་གི་རྗེས་ལ་ག་རེ་བྱས་ནས་སྐྱེ་ཡོད་མ་རེད་ད། རོ། འོ་དེ་བྱེད་དུས་སྒང་ལ་སྔར་སྐྱེ་ཡོད་མ་རེད། ཕྱིས་སུ་སྐྱེ་གི་འདུག་ཨ། འོ་དེ་འགྲིག་གི་མི་འདུག་འོ་དེའི་སྐྱོན་དེ་བཏང་ད། དེ་བྱེད་དུས་སྒང་ལ་གྲངས་ཅན་ཆེན་པོ་གི་ལུགས་དེ་འཐད་པ་རེད། ག་རེ་རེད་ཟེར་ན། དང་པོ་ང་ཚོ་མིག་གི་དབང་པོ་ཤེས་པ་དེ་དབང་པོའི་གི་ད་ཅོག་ཙེ་འདྲ་བོ་ཅིག་ལ་ལྟ་བའི་སྐབས་ལ། ཅོག་ཙེ་མཐོང་བའི་གི་སྐད་ཅིག་མ་དང་པོ་ཅིག་ཡོད་རེད་བ། འོ་སྐད་ཅིག་མ་དང་པོ་དེ་གི་རྒྱུ་བྱས། རེད་བ། སྐད་ཅིག་མ་དང་པོ་དེ་ཁོ་རང་གི་རྒྱུན་དེ་སྐད་ཅིག་མ་གཉིས་པ་ལ་མར་འགྲོ་གི་རེད་བ། འོ་ཡིན་པ་ཡིན་ན་སྐད་ཅིག་མ་དང་པོ་དེ་གི་ལྷན་ཅིག་བྱེད་རྐྱེན་བྱས་ནས་ད་ག་རང་ཡིད་ཀྱི་ཤེས་པ་ཅིག་སྐྱེ་གི་ཡོད་རེད། དེ་ཟུར་དེ་ལ། རེད་བ། འོ་དེ་བྱེད་དུས་སྒང་ལ་འགྲོས་གསུམ་པ། དེ་ཉམས་སུ་མྱོང་བའི་གི་རང་རིག་ཅིག་ཡོད་པ་སོང་ཙང་། རང་རིག་པ་ཟེར་ན་ཤེས་པ་ཁོ་རང་རིག་བསྡད་མཁན་གྱི་ཤེས་པ་ཅིག་ཡོད་པ་སོང་ཙང་། ཨ་ནི་མངོན་སུམ་འགྲོས་གསུམ་པ་དེ་འཐད་ཀྱི་རེད། རྗེ་བཙུན་ས་པཎ་གྱིས། འོ་གཞན་ལུགས་ལ་སྐྱོན་དེ་འདྲས་སུ་བཏང་བྱས་ད་རང་ལུགས་དེ་འདྲས་སུ་བཞག་གི་ཡོད་རེད། ད་འཇུ་མི་ཕམ། འཇུ་མི་ཕམ་གྱིས་སྤྱིར་བཏང་རྗེ་བཙུན་ས་པཎ་གྱི་ལུགས་གཞིར་བཟུང་རེད་ད་ཁོང་། རྗེ་བཙུན་ས་པཎ་ད་འདི་འདུག་ཨ། ང་ཚོ་ཚད་མ་དང་ཚོ་དང་གཞུང་ལུགས་ག་འདྲ་ཅིག་ལ་དཔྱད་པ་བྱས་པ་ཡིན་ན་མཁས་པ་ཁོ་རང་གི་མི་ཚེ་དེ་ནང་ལ་སློབ་སྦྱོང་ག་བ་ལ་བྱས་ཤག་ག་འདྲས་ཟིག་བྱས་ཤག་དེ་ལྟ་ནའང་ཡང་ཁོ་གཞུང་ལུགས་ཁོ་རང་ངེས་པ་ངེས་ཡ་ལ་ཕན་ཐོགས་འདུག་ཨ། དཔེ་ཆ་བཞག་ན་འཇུ་མི་ཕམ་འདྲ་བོ་ཅིག་ཡིན་པ་ཡིན་ན་ཆུང་དུས་ནས་རིགས་གཏེར། གཙོ་བོ་རིགས་གཏེར་སློབ་སྦྱོང་གནང་འདུག་ཨ། ཚད་མ། འོ་དེ་བྱེད་དུས་སྒང་ལ་ཁོང་རྗེ་བཙུན་ས་པཎ་གྱི་རྗེས་འཇུག་རེད། ཡིན་པ་ཡིན་ན་ཁོང་གིས་ད་དེ་འགྲོས་གསུམ་པ་ཟེར་ཡས་ཀྱི་ཚིག་ཅིག་ཡོད་རེད། འགྲོས་གསུམ་པ་དེ་ལ་འགྲོས་གཉིས་པ་ལབ་ཤག་ད། ག་རེ་བྱས་ནས་ལབ་པ་ཡིན་ན། ཡིད་ཀྱི་མངོན་སུམ་དང་དབང་པོའི་མངོན་སུམ་ཉམས་སུ་མྱོང་བའི་གི་རང་རིག་དེ་ཡོད་ར། རང་རིག་དེ་ཁོ་ཤེས་པ་ཚང་མ་ལ་ཡོད་པ་ཡིན་པ་སོང་ཙང་བརྩི་དགོས་ཡ་ཡོད་མ་རེད། འོ་དེ་འགྲོས་གཉིས་པ་ཟེར་ན་འགྲིག་གི་འདུག་སྤྱིར་བཏང་འདོད་སྟངས་དེ་ད་ག་རང་བྱེད། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གི་རྒྱུན་དེ་སྐད་ཅིག་གཉིས་པ་ལ་མར་འགྲོ་བ་བྱེད། ཡིན་པ་ཡིན་ན་ཡང་ཁོ་གི་ལྷན་ཅིག་བྱེད་རྐྱེན་བྱས་ནས། ཨ་ནི་དབང་པོའི་མངོན་སུམ་སྐད་ཅིག་གཉིས་པའི་སྐབས་ལ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་དེ་སྐྱེ་གི་ཡོད་པ་སོང་ཙང་། ཨ་ནི་ཁོ་དེ་ལ་དབང་ཤེས་དང་ག་རེ་ཟེར་བ་རེད། ཡིད་ཤེས་གཉིས་ཀ་ཡོད་པ་སོང་ཙང་དེ་ལ་འགྲོས་གཉིས་པ། འགྲོས་གཉིས་པ་ཟེར་ནས་མིང་བཏགས་ཀྱི་ཡིན། དེ་མ་གཏོགས་རྗེ་བཙུན་ས་པཎ་དང་། འོ་ལུགས་གཅིག་པ་གཅིག་རྐྱང་རེད། ད་མངོན་སུམ། རང་རིག་མངོན་སུམ་དེ་ཡོད་པ་ཁས་ལེན་གྱི་ཡོད་རེད། ད་ཡང་རང་རིག་མངོན་སུམ་དེ་སྐྱེ་གི་ཡོད་པ་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་དེ་ག་རེ་ཟེར་བ་རེད། འགྲོས་གསུམ་པ་ཟེར་ནས་ལབ་དགོས་ཡ་མི་འདུག་ཟེར་གྱི་རེད་ད། མིང་བཏགས་སྟངས་ཀྱི་ཁྱད་པར་ཞིག་མ་གཏོགས་ཁོང་གཉིས་ལ་ཁྱད་པར་ཅི་ཡང་ཡོད་མ་རེད་ད། འོ་ད་གོང་དུ་ཡིད་ཀྱི་མངོན་སུམ་དེ་ག་འདྲ་སེ་སྐྱེ་གི་ཡོད་མེད་དེ་མདོར་བསྡུས་ཞུས་ཚར་བ་བྱས། ད་དེ་མཁས་པ་ཚང་མ་ཁ་ཅིག་གྲགས་འདྲ་བོ་ལ་ད་ཤིན་ཏུ་ལྐོག་གྱུར་ཆགས་བསྡད་ཡོད་རེད། ཡིད་ཀྱི་མངོན་སུམ་དེ་ཡོད། དེ་བྱེད་དུས་ད་མཁས་པ་སོ་སོ་སོ་གི་ལུགས་རེ་རེ་རེ་བཤད་བསྡད་ན་མ་གཏོགས་ཡང་དམིགས་བསལ་གྱི་ང་ཚོ་གི་ཉམས་སུ་མྱོང་ཐུབ་ཡ་འདྲ་བོ་ཅིག་དེ་ཁག་པོ་ཡིན་ས་རེད། སོ་སོ་སྐྱེ་བོ་གི་རེད་བ། འོ་དེ་བྱས་ཏེ་ད་མཁས་པའི་ལུགས་མ་འདྲ་བ་གསུམ་ཞིག་ཡོད་རེད། ད་དེ་ཚད་མ་རེད་པས་ད། ཡིད་ཀྱི་མངོན་སུམ་དེ་ལ་མངོན་སུམ་ཚད་མ་ཟེར་ནས་འོ་ད་བཞག་རུང་གི་རེད་པས་ཟེར་ན། ད་བོད་ཀྱི་མཁས་པ་རྗེ་བཙུན་ས་པཎ་དཔོན་སློབ་ཡིན་པ་ཡིན་ན་རེད། ཨ་ནི་རྒྱལ་ཚབ་རྗེ་དཔོན་སློབ་ཡིན་པ་ཡིན་ན་རེད། ཨ་ནི་ད་བོད་ཀྱི་ཚད་མ་སྨྲ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཡིད་ཀྱི་མངོན་སུམ་འདི་ཚད་མ་བཞེད་ཀྱི་ཡོད་མ་རེད། ཚད་མ་བཞེད་ཀྱི་མེད་པ་དེ་གཅིག་པ་རེད། རྗེ་བཙུན་ས་པཎ་བཞེད་ཀྱི་ཡོད་མ་རེད། རྒྱལ་ཚབ་རྗེ་རྗེས་འཇུག་ཚོ་བཞེད་ཀྱི་ཡོད་མ་རེད། ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་མ་བཤད་པའི་གི་རྒྱུ་མཚན་བཤད་དགོས་རེད་བ། ད་ཚད་མ་མིན་པའི་གི་རྒྱུ་མཚན། འོ་ཚད་མ་མིན་པའི་གི་རྒྱུ་མཚན་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ད་བཤད་སྟངས་དེ་ག་རེ་བྱས་ནས་འདྲ་གི་ཡོད་མ་རེད་ཟེར་ན། ད་རྒྱལ་ཚབ་རྗེ་ད་སློབ་དཔོན་ཆོས་མཆོག་གི་ལུགས་ཟེར་རོ། སློབ་དཔོན་ཆོས་མཆོག་གི་ལུགས་བྱས་ན་ད་ལས་སླ་བོ་རེད་བ། འོ་ཁོ་སྐད་ཅིག་མ་ཐ་མ་དེ་ལ་སྐད་ཅིག་མ་ཐུང་ངུ་ཞིག་མ་གཏོགས་སྐྱེ་གི་མེད་དུས་སྒང་ལ། ཨ་ནི་དེ་ཉམས་སུ་མྱོང་བའི་རང་རིག་དེ་ཚད་མ་མ་རེད། ཚད་མ་མིན་པ་སོང་ཙང་ཤིན་ཏུ་ལྐོག་གྱུར་རེད། ཤིན་ཏུ་ལྐོག་གྱུར་ཡིན་པ་སོང་ཙང་ཨ་ནི་ཡིད་ཤེས་ཁོ་རང་གི་རྐྱེན། ཡིད་ཤེས་སྐྱེ་བའི་གི་རྐྱེན་སྦྱོར་བ། དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན། འོ་དེ་ལྐོག་གྱུར་རེད། ཤིན་ཏུ་ལྐོག་གྱུར་ཡིན་པ་སོང་ཙང་དེ་ངེས་པའི་གི་ག་རེ་ཟེར་བ་རེད། ག་རེ་ཟེར། ཚད་མ་རང་རིག་མངོན་སུམ་མེད་པ་སོང་ཙང་། ཨ་ནི་རང་རིག་མངོན་སུམ་དེ་ཚད་མ་མིན་པ་སོང་ཙང་འོ་ཚད་མ་མ་རེད་ཟེར་འགྲེལ་བཤད་རྒྱག་ཡོད་རེད། ཁོ་རྒྱུན་མཐའ་ལ་སྐད་ཅིག་མ་གཅིག་མ་གཏོགས་སྐྱེ་གི་མེད་ལབ་རེད་བ། འོ་དེ་ཡིན་དུས་སྒང་ལ་དེ་ལས་སླ་བོ་ཆགས་རེད་ད། ཨ་ནི་རྗེ་བཙུན་ས་པཎ་གྱི་ལུགས་བྱས་པ་ཡིན་ན་ད་དེ་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་དེ་ཚད་མ་མ་རེད། ཚད་མ་མིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ད་གིན་དེ་དང་ཏོག་ཙམ་བཤད་སྟངས་འདྲ་གི་ཡོད་མ་རེད་ད། གཅིག་ནི་ཁོ་ལ་རྒྱུན་ཡོད་མ་རེད། རྒྱུན་ཡོད་མ་རེད་བ། དབང་པོའི་མངོན་སུམ་སྐད་ཅིག་དང་པོ་དེ་གིས་རྐྱེན་བྱས་ནས་ལྷན་ཅིག་བྱེད་རྐྱེན་བྱས་ནས་སྐྱེ་རེད་བ། འོ་དེ་རྐྱེན་བྱས་ནས་སྐྱེ་དུས་སྒང་ལ་ཨ་ནི་རྒྱུན་མེད་པ་བྱས། གཉིས་པ་དེ་ག་རེ་རེད་ཟེར་ན། རང་སྟོབས་ཀྱིས་ངེས་ཐུབ་ཀྱི་མ་རེད་ཁོས། རེད་བ། མིག་གིས་ཅོག་ཙེ་ལ་ལྟ་བ་ལ་བརྟེན་ནས་ཁོས་ངེས་དགོས་ཀྱི་རེད་མ་གཏོགས་ཁོ་རང་ཡིད་ཤེས་ཁོ་རང་གིས་ཅོག་ཙེ་དེ་ངེས་ཐུབ་ཀྱི་མ་རེད། རང་སྟོབས་ཀྱིས་ངེས་མ་ཐུབ་པ་བྱས་མིག་ཤེས་ལ་བརྟེན་ནས་ཨ་ནི་ཡིད་ཤེས་ཀྱིས་ངེས་འགྲོ་དུས་སྒང་ལ། ཨ་ནི་འཇིག་རྟེན་ཐ་སྙད་དུ་ཡང་མིག་གིས་མཐོང་ཟེར་གྱི་རེད་མ་གཏོགས་ཡིད་ཀྱིས་མཐོང་ཟེར་གྱི་མ་རེད། དེ་ཡིན་དུས་སྒང་ལ་རང་སྟོབས་ཀྱིས་ངེས་མི་ཐུབ་པ་དང་རྒྱུན་མེད་པའི་རྒྱུ་མཚན་གྱིས་ཨ་ནི་མངོན་སུམ་ཡིན་ཏེ་མངོན་སུམ་ཚད་མ་མིན་ཟེར་ད། འོ་དེ་བྱེད་དུས་སྒང་ལ་ཡིད་ཀྱི་མངོན་སུམ་དེ་ཚད་མ་མིན་པ་དེ་བོད་ཀྱི་མཁས་པ་ཚང་མ་ཡོངས་གྲགས་རེད་ད། རོ་ཡིན་པ་ཡིན་ན་འགྲེལ་བཤད་རྒྱག་སྟངས་དེ་ཏོག་ཙམ་ལོགས་ཀ་རེད་དོ། འོ་དེ་ནས་འདྲ་བོ་ཞིག་བྱས་ད་དེ་ནས་དེ་ལ་མཚམས་བཞག་བཞག་པ་མ་རེད། འོ་ད་རྣམ་པ་ཚོ་ལ་དོགས་འདྲི་འདྲ་བོ་ད་གང་ཡོད་ཀྱི་མ་རེད། ཡིན་ན་ཡང་དེའི་སྒང་ལ་འོ་ཡག་པོ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་བཀའ་སློབ་དེ་འདྲ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།